ཁྱེད་རྣམ་པ་སྐུ་ཁམས་བཟང་། གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སི་ན་གཡང་འཛོམས་ཡིན། གནས་ཚུལ་ཐོན་པར་གཞིགས་ན། བོད་ནག་ཆུ་འབྲི་རུ་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་འདུག་དེ་རིང་བོད་ནག་ཆུ་གྲོང་ཁྱེར་དུ་རང་ལོ་43་སོན་པ་མིང་ལ་དགུ་ཕྲུག་ཞུ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་འདུག་གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། ཁོང་སྐུ་གྲོངས་ཚར་བ་དང་། རྒྱ་ནག་གི་ཉེན་རྟོག་པས་སྐུ་ཕུང་ནང་མིར་རྩིས་སྤྲད་མེད་པ་རེད། ཁོང་ཕྱི་ལོ་2005་ལོར་རྒྱ་གར་དུ་ཐེངས་གཅིག་སླེབས་མྱོང་ཡོད་པ་དང་། 2006་ལོར་ཕྱིར་ཕ་ཡུལ་དུ་ལོག་རྗེས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙོན་འཇུག་བྱས་ནས། མཐར་ཕྱི་ལོ་2008་ལོར་གློད་གྲོལ་བཏང་ཡོད་པ་དང་། འབྲི་རུ་དགུ་ཕྲུག་ནི་རྩོམ་པ་པོ་ཞིག་ཡིན་པ་དང་། སྨྱུག་མིང་ལ་གངས་ཁྲོད་ཀྱི་ན་གཞོན་ཟེར་གྱི་ཡོད་པ་དང་། ཁིའུ་ཁིའུ་དྲ་གནས་ཐོག་མཐའ་མའི་ཁ་ཆེམས་བཀོད་པའི་གནས་ཚུལ་འདུག་དེ་རིང་དོན་རྐྱེན་བྱུང་ས་དེ་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་གཏོགས་པའི་བོད་ཀྱི་ས་ཁུལ་ཞིག་ཡིན་པ་རེད། ཁ་སང་དགོང་མོ་སྟེ་ཨ་མི་རི་ཀའི་གཟའ་ལྷག་པའི་དགོང་དྲོར། འདི་ལོའི་སྲིད་འཛིན་འགྲན་བསྡུར་ནང་ཞུགས་མཁན་ལས་ཐོག་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིད་རམ་ནི་དབར་གདོང་དང་གདོང་ཐུག་པའི་བགྲོ་གླེང་ཐེངས་དང་པོ་དེ་གནང་ཡོད་པ་རེད། ཕྱི་ཟླ་10་པའི་ཚེས་3་གྱི་དགོང་མོ་ཨ་རིའི་སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མ་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིད་རོམ་ནི་གཉིས་ཀྱིས་ཕྱི་ལོ་2012་ལོའི་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་རྩོད་གླེང་ཐེངས་དང་པོ་བྱས་ཏེ། དུས་ཡུན་ཆུ་ཚོད་1་དང་ཕྱེད་ཀའི་རིང་གི་རྩོད་གླེང་དེའི་བརྗོད་གཞི་གཙོ་བོ་ཨ་རིའི་རྒྱལ་ནང་གི་ལས་དོན་ཆེ་ཁག་འབའ་ཞིག་གི་ཐོག་ཏུ་རྩོད་གླེང་བྱས་པ་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིད་རོམ་ནིས་སྲིད་འཛིན་ཨོ་བྷ་མའི་དཔལ་འབྱོར་སྲིད་ཇུས་ལ་སྐྱོན་བརྗོད་བྱས་པ་མ་ཟད། My tax plan is inaccurate. So if the tax plan he described were a tax plan I was asked to support, I'd say ད་ལྟ་བར་དུ་སྲིད་འཛིན་ཨོ་བྷ་མས་ངའི་དཔྱ་ཁྲལ་སྲིད་ཇུས་སྐོར་ལ་བཤད་པའི་སྐད་ཆ་དེ་ཚོ་བདེན་པ་མ་རེད། ངས་དཔྱ་ཁྲལ་སྲིད་ཇུས་འདི་འདྲ་ཞིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་ཅེས་སྲིད་འཛིན་ཨོ་བྷ་མས་འགྲེལ་བཤད་རྒྱག་གི་ཡོད་པ་དེ་རྩ་བ་ནས་བདེན་པ་མིན་ཅེས་དགག་པ་བརྒྱབ་ཡོད་པ་རེད། The fact is that if you are lowering the rates, ཁྱེད་རང་གིས་འགྲེལ་བཤད་བརྒྱབ་པ་ལྟར་དཔྱ་ཁྲལ་བཅག་པ་ཡིན་ན། གཞུང་གི་བུ་ལོན་མང་དུ་མ་བཏང་བ་དང་། མི་མང་འབྱོར་འབྲིང་པ་ཚོ་དཔྱ་ཁྲལ་མ་བརྒྱབ་པར་འབྱོར་ལྡན་པ་ཚོ་དཔྱ་ཁྲལ་གཅོག་ཐུབ་ཐབས་མེད། Avoid either raising the deficit ད་ལྟ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་པར་དུས་ཡུན་ཟླ་བ་1་དང་ཉི་མ་3་ལས་མེད་པ་དང་། ད་དུང་ཡང་སྲིད་འཛིན་འོས་མི་གཉིས་ཀྱིས་རྩོད་གླེང་ཐེངས་གཉིས་བྱེད་དགོས་པས། ད་ལོའི་སྲིད་འཛིན་འོས་འདེམས་ཕྱོགས་གང་ལའང་འགྱུར་སྲིད་པ་དང་། ཨ་མི་རི་ཀའི་དཔལ་འབྱོར་སླར་གསོ་བྱེད་ཐུབ་མིན་གྱི་གནད་དོན་ཐོག་ཏུ་ལོ་འདིའི་སྲིད་འཛིན་འོས་འདེམས་ཐག་གཅོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཁ་སང་སི་རི་ཡའི་གཞུང་དམག་གིས་ཁྱིམ་མཚེས་ཏུར་ཀི་གི་གྲོང་ཚོ་ཞིག་ལ་མེ་སྒྱོགས་བརྒྱབ་པའི་རྗེས། ཏུར་ཀིའི་གཞུང་གིས་དེ་རིང་སི་རི་ཡའི་གཞུང་དམག་ཕྱོགས་སུ་མུ་མཐུད་ནས་མེ་སྒྱོགས་ཀྱི་གཏོར་རྒོལ་བྱས་པའི་གནས་ཚུལ་ཐོན་འདུག་ཁ་སང་གཟའ་ལྷག་པའི་ཉིན་སི་རི་ཡའི་གཞུང་དམག་གིས་ཁྱིམ་མཚེས་རྒྱལ་ཁབ་ཏུར་ཀི་གི་ས་མཚམས་གྲོང་ཚོ་ཞིག་ལ་མེ་སྒྱོགས་བརྒྱབ་སྟེ། གྲོང་ཚོ་འདིའི་ནང་ཞི་བའི་མི་སེར་ལྔ་ལ་སྲོག་སྐྱོན་བྱུང་བའི་རྗེས། ཏུར་ཀིའི་གཞུང་གིས་སི་རི་ཡའི་གཞུང་དམག་ཕྱོགས་སུ་མེ་སྒྱོགས་ཀྱི་ཕར་རྒོལ་བྱས་ཏེ། དེ་རིང་ཉིན་གཉིས་ཕྱིན་འདུག་དམག་དོན་ཉམས་ཞིབ་པ་ཚོས་གནས་ཚུལ་འདི་ལས་སི་རི་ཡའི་རྒྱལ་ནང་གི་དམག་འཁྲུག་དེ་རིམ་བཞིན་ཁྱིམ་མཚེས་རྒྱལ་ཁབ་ཁག་ནང་རྒྱ་སྐྱེད་ཕྱིན་ནས། སི་རི་ཡ་དང་ཏུར་ཀིའི་བར་གྱི་དམག་འཁྲུག་ལ་འགྱུར་རྒྱུའི་མངོན་རྟགས་ཡིན་པ་ངོས་འཛིན་བྱས་འདུག་འོན་ཀྱང་ཏུར་ཀི་གི་སྲིད་བློན་མཆོག་ནས་ཏུར་ཀིའི་གཞུང་གིས་སི་རི་ཡའི་གཞུང་དམག་གི་གཏོར་རྒོལ་ལ་ཕར་རྒོལ་བྱས་པ་ཞིག་ཡིན་པ་ལས། སི་རི་ཡ་དང་དམག་འཁྲུག་རྒྱག་རྒྱུའི་འདོད་པ་མེད་ཅེས་བརྗོད་འདུག་ཡང་ཏུར་ཀིའི་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ནས་མཉམ་རུབ་ཐོག་སི་རི་ཡའི་གཞུང་དམག་གིས་དེང་སྐབས་ཡུལ་འདིའི་ནང་གི་མི་མང་ལ་དྲག་པོའི་གཏོར་རྒོལ་ཤུགས་ཆེ་བྱེད་བཞིན་ཡོད་པ་དེ་བཀག་འགོག་བྱེད་དགོས་པའི་འབོད་སྐུལ་བསྐྱར་དུ་བྱས་འདུག་ཨ་མི་རི་ཀ་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་སི་རི་ཡའི་གཞུང་དམག་གིས་ཏུར་ཀིའི་ས་ཐོག་ལ་མེ་སྒྱོགས་བརྒྱབ་པ་དེར་སྐྱོན་བརྗོད་བྱས་པ་མ་ཟད། ཨ་རིའི་གཞུང་གིས་ཏུར་ཀིའི་ཕྱོགས་སུ་ལངས་རྒྱུ་ཡིན་ཞེས་བརྗོད་འདུག་ཡང་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱིས་2014་ལོའི་འོས་བསྡུ་བསྐོང་རྒྱུའི་འཆར་གཞི་ལྟར་བསྐྱོད་རྒྱུ་ལས་ཕར་འགྱངས་གཏོང་རྒྱུ་མིན་ཅེས་གསུངས་འདུག་དེ་དང་ཆབས་ཅིག་2014་ལོར་ཨབ་གྷན་དུ་འགྲེམས་འཇོག་བྱས་པའི་ཨ་མི་རི་ཀ་དང་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དམག་མི་ཕྱིར་འཐེན་བྱ་རྒྱུའི་འཆར་གཞི་ཡོད་ཅིང་། གཟའ་ཕུར་བུའི་ཉིན་རྒྱལ་ས་ཁ་བུལ་དུ་གསར་འགོད་སྐོང་ཚོགས་གནང་སྐབས། སྲིད་འཛིན་ཁར་ཛ་ཡིས་འོས་བསྡུ་དུས་ཐོག་ཏུ་ཏན་ཏན་འཚོགས་ཐུབ་རྒྱུ་དང་། ཁོང་གི་ལས་ཡུན་དུས་ཚོད་རིང་དུ་གཏོང་རྒྱུ་ནི་ཁྲིམས་འགལ་ཆགས་ཀྱི་རེད་ཅེས་གསུངས་འདུག་ཡང་ཨབ་གྷན་གྲོས་ཚོགས་ཀྱིས་2014་ལོ་མཇུག་ཏུ་ཕྱི་རྒྱལ་གྱི་དམག་ཡུལ་ནས་ཕྱིར་འཐེན་བྱ་རྒྱུའི་དུས་ཚོད་དང་འོས་བསྡུའི་དུས་ཚོད་གཅིག་ལ་མ་འཁེལ་རྒྱུའི་བསམ་གཞིག་བྱས་ཡོད་འདུག་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧ་ནེས་སྦརག་གི་མཐའ་རུ་ཆགས་པའི་གསེར་གྱི་གཏེར་ཁ་སྔོག་ས་ཞིག་གི་ལས་མི་ངོ་རྒོལ་བ་ཁག་ཅིག་གནས་དབྱུང་གཏོང་རྒྱུའི་ཉེན་ཁ་འཕྲད་བཞིན་པ་རེད་འདུག་གཏེར་ཁ་སྔོག་མཁན་ལས་མི་ཚོས་གླ་ཆའི་ཐད་རྩོད་རྙོག་བྱུང་སྟེ་བདུན་ཕྲག་གསུམ་གྱི་རིང་ལས་ཀ་མེད་པར་བསྡད་ཡོད་ཀྱང་། ལས་མི་ཚོས་གཏེར་ཁའི་ཚོང་ལས་ཁང་གིས་སྤྲད་པའི་ཁང་པའི་ནང་ལས་ཀ་མེད་ཀྱང་མུ་མཐུད་ནས་གནས་སྡོད་བྱས་པར་བརྟེན། གཟའ་ལྷག་པའི་ཉིན་འབྲེལ་ཡོད་འགན་འཛིན་གྱིས་ཁྲིམས་ཐོག་ནས་རྩོད་ལེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ད་ཕན་གསེར་གྱི་གཏེར་ཁ་སྔོག་མཁན་ལས་མི་ཚོས་གླ་ཆ་མ་འཕར་བར་དུ་ལས་ཀ་བྱེད་རྒྱུ་མིན་ལུགས་བཤད་པ་དང་། ལས་མི་ཁག་ཅིག་གིས་ཡུལ་གྱི་སྲིད་འཛིན་ཇེ་ཀོབ་ཛུ་མ་ཡིས་ཁོང་ཚོའི་བདེ་སྡུག་གི་གནད་དོན་ལ་རྒྱབ་སྐྱོར་སྤྲད་མ་སོང་ཟེར་གྱི་ཡོད་པ་རེད། འདི་ལོའི་ཟླ་8་པའི་ནང་ལྷོ་ཨ་ཧྥེ་རི་ཁའི་ས་ཆ་གཞན་ཞིག་ཏུ་གཏེར་ཁའི་ལས་མི་ངོ་རྒོལ་བྱེད་མཁན་30་ལྷག་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བསད་པ་ནས་བཟུང་། ཡུལ་དུ་གཏེར་ལས་པའི་ངོ་རྒོལ་ཁྱབ་གདལ་དུ་ཕྱིན་ཡོད་པ་རེད། ཉེན་རྟོག་པས་མེ་མདའ་བརྒྱབ་པའི་དོན་རྐྱེན་ཐད་གཞུང་གིས་ཉན་ཞིབ་ཚོགས་འདུ་བསྐོང་རྒྱུ་ཡིན་འདུག་ ཡང་བཙན་བྱོལ་བོད་རང་དབང་ལས་འགུལ་བས་སྙན་ཐོ་གསར་པ་ཞིག་བཏོན་ཏེ། རིང་མིན་རྒྱ་ནག་གི་འགོ་ཁྲིད་བྱ་རྒྱུའི་རེ་བ་ཡོད་མཁན་སྐུ་ཞབས་ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་འཕྲལ་དུ་སེལ་དགོས་ཀྱི་རེད་ཅེས་བཤད་འདུག། སྙན་ཐོའི་འགོ་བརྗོད་དུ་ནོར་འཁྲུལ་ཅན་གྱི་སྲིད་བྱུས་བོད་དུ་ལག་བསྟར་བྱས་ཏེ་མི་ལོ་60་འཁོར་བ་དང་། ཞི་ཅིན་ཕིང་གིས་བོད་ཀྱི་དཀའ་རྙོག་སེལ་དགོས་པའི་གདོང་ལེན་ཞེས་པ་དང་། སྙན་ཐོ་དེ་ཁ་སང་གཟའ་ལྷག་པའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་རྒྱལ་ས་ཝ་ཤིང་ཊོན། དེ་བཞིན་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་ནས་དྲ་ལམ་ཐོག་ཐད་གཏོང་གསར་འགོད་སྐོང་ཚོགས་བརྒྱུད་ནས་ཁྱབ་བསྒྲགས་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་བཅས་ཚོགས་པ་གསུམ་མཉམ་དུ་སྤེལ་བའི་སྙན་ཐོ་ནང་། བོད་དུ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་མུ་མཐུད་འབྱུང་བཞིན་པ་དང་། བོད་མི་རྣམས་རང་ཡུལ་དུ་ཆབ་སྲིད་དང་སྤྱི་ཚོགས། དཔལ་འབྱོར་གྱི་ཆ་ནས་མཐའ་ཞན་ཆགས་ཡོད་པ་དང་། ལྷག་པར་དུ་ཉེ་ཆར་ནས་རང་ལུས་མེར་སྲེག་བཏང་མཁན་བོད་མི་མང་པོ་བྱུང་བའི་རྐྱེན་ཐད་ཀར་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཐུག་གི་ཡོད་རེད་ཅེས་གསལ་སྟོན་བྱས་འདུག། ཡང་རྒྱ་ནག་གཞུང་གིས་བོད་དུ་དཔལ་འབྱོར་ཡར་རྒྱས་གཏོང་གི་ཡོད་པ་དང་། མི་མང་གི་འཚོ་བའི་གནས་སྟངས་ཡག་ཏུ་གཏོང་གི་ཡོད་ཅེས་བཤད་ཀྱི་ཡོད་པ་རེད། བོད་རང་དབང་གི་ལས་འགུལ་སྤེལ་མཁན་ཚོགས་པ་ཁག་གིས་དྲ་ལམ་དུ་གསར་འགོད་སྐོང་ཚོགས་གནང་བ་དང་དུས་མཚུངས། རྒྱ་གར་བཞུགས་སྒར་རྡ་རམ་ས་ལར་རྒྱ་ནག་གིས་བོད་དུ་སྲིད་བྱུས་དམ་དྲག་ཅན་ལག་བསྟར་བྱེད་བཞིན་པ་དང་། རང་ལུས་མེར་སྲེག་བཏང་མཁན་ཇེ་མང་དུ་འགྲོ་བཞིན་པར་ངོ་རྒོལ་རྔམ་སྟོན་ཚོགས་འདུག། ངོ་རྒོལ་དེ་ཡང་ཞི་ཅིན་ཕིང་ལ་དམིགས་པ་ཞིག་ཡིན་ཞིང་། This is about the upcoming Communist Chinese leader. ལས་འགུལ་བ་སྒྲོལ་དཀར་གྱིས་འདི་ནི་ཞི་ཅིན་ཕིང་ལ་བརྡ་ལན་ཞིག་ཡིན་པས། ཁོང་གིས་བོད་དུ་ཟིང་འཁྲུག་དང་དམིགས་བསལ་རང་ལུས་མེར་སྲེག་གཏོང་བཞིན་པའི་དཀའ་རྙོག་དོན་དངོས་ཐོག་སེལ་དགོས་ཀྱི་རེད། ཁོང་གི་སྣེ་ཁྲིད་འོག་བོད་ཀྱི་དཀའ་རྙོག་ངེས་པར་དུ་སེལ་དགོས་ཀྱི་རེད་ཅེས་བཤད་འདུག། དེ་བཞིན་ལམ་ཁའི་ཐོག་ཟུར་ཟའི་འཁྲབ་སྟོན་ཞིག་ཀྱང་འཁྲབ་འདུག། ཡང་བཙན་བྱོལ་བོད་མིའི་ཤེས་རིག་སློབ་གསོ་དང་འབྲེལ་བའི་གནས་ཚུལ་ཞིག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་སྟེ། རྒྱ་གར་དུ་བོད་པའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གཉིས་པ་དེ་རྒྱ་གར་བྱང་ཕྱོགས་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭར་འཚོགས་བཞིན་ཡོད་པ་རེད། འདུ་འཛོམས་དབུ་འབྱེད་གནང་སྐབས་སློབ་ཕྲུག་ཚོས་ཚན་རིག་དང་ཨང་རྩིས་གཉིས་ལ་རིགས་ལམ་བརྒྱུད་རྟགས་གསལ་བཏང་སྟེ་གཟིགས་འབུལ་ཞུས་ཡོད། བཙན་བྱོལ་དུ་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་གྱི་སྡེ་གྲྭ་ས་གདན་ས་ཁག་ཙམ་མ་ཟད། སློབ་ཕྲུག་མི་སྐྱ་ཕོ་མོ་ཚོས་རིགས་ལམ་ལ་སྦྱངས་པ་བྱས་པ་དང་། རྟགས་གསལ་བཏང་བཞིན་པ་རེད། གྲོང་ཁྱེར་ལྡེ་ར་ལྡུན་གྱི་ཉེ་ཁུལ་སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་རུ་ཟླ་བ་10་པའི་ཚེས་1་ནས་6་བར་མ་སུ་རི་མངའ་ཁུལ་གྱི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་གནང་བཞིན་ཡོད་འདུག། ང་ཚོས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།